བསྟན་ཡོངས་རྫོགས་ཀྱི་བདག་པོ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ཨ་ནི་བོད་མི་འགྲོ་བ་ཡོངས་ཀྱི་དཔྲལ་བའི་མིག་ཁོག་པའི་སྙིང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་དང་། ཨ་ནི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཨ་ནི་སྐྱེ་བ་ཐམས་ཅད་དུ་རྗེས་སུ་འཛིན་པའི་གི་གསོལ་བ་སྨོན་ལམ་ཞུ་བ་དང་བཅས། ཨ་ནི་ད་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བྱས་ད་ལོ་ངོ་36་འཁོར་བའི་གི་ཨ་ནི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་ཨ་ནི་སྐུ་ངོ་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་རེད། ཨ་ནི་དེ་ག་ནང་བཞིན་བསྟན་འགྲོའི་དཔལ་མགོན་མཚུངས་མེད་ཨ་ནི་སྐྱབས་རྗེ་ཚེ་དབང་རིན་པོ་ཆེ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐུ་ངོ་སྐལ་བཟང་ལགས། ཨ་ནི་དེ་ག་ནང་བཞིན་སྐུ་ངོ་ཀུན་དགའ་ལགས་རེད། ཨ་ནི་དེ་ག་ནང་བཞིན་ང་རང་ཚོའི་ག་ཟེར་དགོས་རེད་ད། བོད་བསྟན་པ་ཆབ་སྲིད་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་གང་པོའི་རིང་ལ་ཡང་ཨ་ནི་དབུ་འོག་དཔུང་འདེགས་གནང་མཁན་གྱི་ང་རང་ཚོའི་ལས་བྱེད་རྒན་གྲས་རྣམ་པ། དེ་བཞིན་གྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་འགོ་གཙོ་དང་ཨ་ནི་ཕྱག་ལས་གནང་མཁན་རྣམ་པ་ཚོ་རེད། ཨ་ནི་དེ་ནང་བཞིན་དམིགས་བསལ་གྱི་ད་རིང་འདི་ག་ཟེར་དགོས་རེད། ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ་ཆིབས་བསྒྱུར་གནང་མཁན་རྣམ་པ་ཚོ་རེད། ཨ་ནི་ད་མཐའ་མ་ལྷག་བསྡད་ཡ་དེ་མི་མང་དེ་ག་དུས་ནས་མཐའ་མ་དེ་ལྷག་གི་འདུག་ཨ་ནི་ང་རང་ཚོ་ད་ཆོས་གྲོགས་མི་མང་ཚང་མ་ལ་ཡ་ད་རིང་འདི་དུས་ཆེན་འདི་དང་སྟབས་བསྟུན་བྱས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ད་ངས་འདི་དམིགས་བསལ་གྱི་རྒྱས་པོ་འདྲ་པོ་དེ་འདྲའི་ང་ལ་ཞུ་ཡ་གང་ཡང་མི་འདུག་ཐོབ་ཏུ་གང་ལ་ཡ་སྐད་ཆ་བཤད་ཡོང་དུས་ཙང་མཚམས་རེ་དྲན་པའི་བཟོ་འདྲ་མ་དྲན་པའི་བཟོ་འདྲ་འདྲ་པོ་ཁ་ཤས་ནི་ཟ་བ་ཟི་བིན་འདྲ་པོ་རེད་ཅིག་མ་གཏོགས་ཅིག་གི་ཞེ་པོ་ཅིག་གི་ང་ལ་ད་བཤད་ཡ་ཟེར་མཁན་མི་འདུག་ཡིན་ན་ད་དུས་ཆེན་དང་འབྲེལ་བའི་ཐོག་ནས་སྐད་ཆ་ཞུ་དགོས་ཀྱི་ཡོད་པ་ཡིན་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་རྗེས་ལོ་ངོ་36་ཧྲིལ་པོ་དེ་འདྲ་ཞིག་ཕྱིན་པ་རེད། རྒྱལ་བ་ཡིད་བཞིན་ནོར་བུས་ད་དགུང་ལོ་ཆུང་ཆུང་སྐབས་བྱས། ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་རེད། ཨ་ནི་དེ་ག་ནང་བཞིན་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གི་སྐུ་མདུན་ནས་ནང་པ་སངས་རྒྱས་པའི་འཚེ་བ་མེད་པའི་ལྟ་གྲུབ་གཏིང་ཟབ་པོ་དེ་འདྲ་ཅིག་ཡོད་བསྡད་པའི་ཐོག་ལ་བསླབ་པ་སློབ་གཉེར་བསྐྱོན་བྱས། ཨ་ནི་དེ་གི་ད་ཅིག་ག་ཟེར་དགོས་རེད། ཐོག་ནས་ད་འཛམ་བུ་རྒྱ་གར་ལ་ཚུར་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ད་བོད་ཀྱི་བདེན་དོན་གསལ་ཡག་གི་ཆེད་དུ་ཨ་ནི་ཅིག་གི་ལྟ་གྲུབ་དང་མ་སོང་ན་གཞི་བཞག་ས་འདྲ་པོ་འདི་འཚེ་མེད་ཞི་བའི་ལྟ་གྲུབ་འདི་སྒང་ལ་ཨ་ནི་རྦད་དེ་གཞི་བཞག་གི་ཡིན་ཟེར་བྱས་འདི་གསུངས་རྗེས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུས་ད་བོད་བསྟན་པ་ཆབ་སྲིད་རྒྱལ་བསྟན་ཅིག་ག་ཟེར་ཉམས་གསོ་བྱེད་ཡག་ལ་ཡ་ཨ་ནི་འཚེ་མེད་ཞི་བདེ་གི་ལྟ་གྲུབ་འདི་ཡི་ཐོག་ནས་འཛམ་བུ་གླིང་ག་པར་ཆིབས་བསྒྱུར་གནང་པ་ཡིན་པ་ཡིན་ན་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་འཚེ་མེད་ཞི་བའི་ཐོག་ལ་ཡ་ཨ་ནི་བཀའ་སློབ་གསུང་བཤད་གནང་ཡ་དང་། ཨ་ནི་གནས་ཚུལ་ཆེ་ཆུང་ག་འདྲས་ཅིག་ཡོད་པ་ཡིན་པ་ཡིན་ནའི་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་འདི་གི་ལྟ་གྲུབ་འདི་གི་ཐོག་ནས་ཨ་ནི་ཕྱག་ལས་དེ་འདྲ་ཅིག་གནང་པའི་གི་གྲུབ་འབྲས་ལ་ལྟོས་བྱས་ད་འཛམ་བུ་གླིང་ནང་ལོགས་ལ་སྐྱབས་མགོན་ཡིད་བཞིན་ནོར་བུ་ཟེར་བྱས་ནས་མཚན་བོས་པ་ཙམ་གྱིས་ནི་འདི་པའི་ཞི་བདེ་གི་སློབ་དཔོན་ཆེན་པོ་ཅིག་ཡིན་པ། ཨ་ནི་འདི་པའི་ཞི་བདེ་གི་ལྟ་གྲུབ་སྨྲ་མཁན་ཆེན་པོ་ཅིག་ཡིན་པ། ཁོང་གིས་རྦད་དེ་མཇལ་བ་ཙམ་གྱིས་མི་ཚང་མས་ཀྱིས་ད་འདི་ཞི་བདེ་གི་མཚོན་རྟགས་ཆགས་བསྡད་པ་འདི་ནི་རྒྱལ་བ་ཡིད་བཞིན་ནོར་བུས་ད་ཞི་བདེ་གཟེངས་རྟགས་འབུལ་བཞེས་གནང་ཡག་གི་ད་དགོས་པ་དང་དམིགས་ཡུལ་གཙོ་བོ་འདི་འདྲ་ཅིག་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཞི་བདེ་གཟེངས་རྟགས་འདི་འདྲ་ཞིག་གནང་པ་ཡིན་གྱི་རེད་ཅེས་དྲན་གྱི་འདུག་དེ་ངས་དེ་རིང་འདི་ཡང་ད་ཐོབ་ཏུ་གང་དྲན་པ་རེད། གལ་ཆེ་དོན་ཆེན་བྱས་ནས་ཞུས་པ་ཡིན་པ་ཡིན་ན། འདི་གི་སྐབས་ལ་ད་ང་རང་ཚོ་ཕྱི་རྒྱལ་ལུང་པའི་ནང་ལོགས་ལ་ད་ལྟའི་ནང་བཞིན་ཅིག་གི་བོད་པ་གཞིས་སྤོས་བྱས་བྱས་ནས་འདི་འདྲས་ཀྱི་མི་འབོར་ཡོད་མ་རེད། ཨ་ནི་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་བོད་པ་ཉུང་ཤས་རེད། ཨ་མི་རི་ཀའི་ནང་ལོགས་ཡིན་པ་ཡིན་ནའི་དེའི་སྐབས་ལ་བོད་པ་ཉུང་ཤས་རེད། ཡིན་ན་ཡང་དེའི་སྐབས་དེ་ཡོད་བསྡད་མཁན་གྱི་ཡུ་རོབ་རེད། ཨ་རི་རེད། ཕྱི་རྒྱལ་ལ་ཕེབས་བསྡད་མཁན་བོད་པ་ཚོ་གང་གས་ཀྱིས་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་དུས་ནས་དུས་སུ་གདན་འདྲེན་ཞུ་ཡ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་རྦད་དེ་ཕྱི་རྒྱལ་གྱི་དཔོན་རིགས་ཁག་དང་དེ་འདྲས་ལ་ཡ་མཇལ་འཕྲད་གནང་ཡ། དེ་ཡིས་མཚོན་པའི་གི་ད་ཅིག་འཛམ་བུ་གླིང་འདི་ནང་ལོགས་ཆེ་མཐོང་ཡོད་པའི་གི་ཨ་ནི་གཟེངས་རྟགས་རིགས་དེ་འདྲས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཕར་ཚུར་འབྲེལ་མཐུད་བྱས་བྱས་ནས་ཕྱག་ལས་གནང་མཁན་གྱི་ང་རང་ཚོ་བོད་པ་རྒན་པ་ཚོ་ལ་དམིགས་བསལ་གྱི་ད་རིང་ང་རྗེས་དྲན་དང་ཁོང་རྣམ་པ་ཚོ་ལ་ཡ་གུས་བཀུར་དང་ཁོང་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ག་རེ་ཞུས་པ་ཡིན་པ་ཡིན་ན། ཡིད་བཞིན་ནོར་བུའི་ག་སོ་ཐུགས་རྒྱུད་ལ་ཡོད་བསྡད་མཁན་གྱི་ཡོན་ཏན་དང་འདི་ཡིད་བཞིན་ནོར་བུས་འཛམ་བུ་གླིང་མི་མང་མདུན་ལ་ཡ་ཁོང་གི་གསུང་གི་ཐོག་ནས་མར་འགྲེལ་བཤད་གནང་འདི་གང་ག་གནང་གི་ཡོད་རེད། ཡིད་བཞིན་ནོར་བུ་ལ་ཡ་འདི་འདྲས་ཅིག་གི་ཞི་བདེ་གི་གཟེངས་རྟགས་དང་དེ་འདྲས་ཅིག་གི་ཆེད་དུ་ཡིད་བཞིན་ནོར་བུས་ཕྱག་ལས་གནང་བཞག་པ་ཅིག་རྩ་ནས་མ་རེད། ཡིན་ན་ཡང་ང་རང་ཚོ་འདིའི་བར་ལ་འབྲེལ་མཐུད་བྱས་བྱས་ནས་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་རོ་ཡིད་བཞིན་ནོར་བུ་ལ་ཡ་དེ་འདྲས་ཀྱི་ཞི་བདེའི་གཟེངས་རྟགས་ཕུལ་ཡ་ཐོག་ལ་མི་མང་པོ་ཅིག་གིས་ཏན་ཏན་དཀའ་ལས་བརྒྱབ་ཡོད་རེད། དེ་ཟེར་གྱི་མ་རེད། ཕྱི་རྒྱལ་གྱི་རྒྱལ་ཁབ་ག་བ་ཡོད་པ་ཡིན་ནའི་རྒྱལ་ཁབ་སོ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 འི་ནང་ནས་ཡིད་བཞིན་ནོར་བུ་ལ་ཡ་ད་ཆེ་མཐོང་གི་བྱ་དགའ་ཆེ་ཤོས་དེ་ཚོ་ཕུལ་གྲུབ་པ་རེད། ད་འདི་གང་གས་ང་ཚོ་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་ནས་ཞུས་པ་ཡིན་པ་ཡིན་ན། སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་དེ་འདྲའི་གི་གཟེངས་རྟགས་རེད། ཨ་ནི་རྟགས་མ་རེད། ཆེ་མཐོང་རེད། དེ་འདྲས་སུ་ཕུལ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ཆེ་རུ་འགྲོ་ཡ་ཡོད་པའི་གནས་ཚུལ་ཅིག་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་ང་རང་ཚོ་མཚམས་རེ་འདི་འདྲའི་ཆགས་གྲོགས་ཆགས་གྲོགས་འདྲ་བོ་རེད་ཅེས་ངས་ཚོར་སྣང་ཅིག་སླེབས་ཀྱི་འདུག་གཟེངས་རྟགས་འདི་སྐྱབས་མགོན་རིན་པོ་ཆེ་ལ་མ་ཕུལ་ན་ཨ་ནི་ཅིག་གཟེངས་རྟགས་ཅིག་ཚང་གི་མེད་པའི་བཟོ་འདྲ་འདྲ་བོ་རེད་བྱས་བྱས་ནས་ང་རང་ཚོ་ཁ་ཤས་ཅིག་གི་ཐུགས་ལ་ཡང་དེ་འདྲའི་ཡོད་པའི་གི་ཚོར་སྣང་འདྲ་བོ་མེད་ན་རེད་བསམ་གྱི་འདུག་ངའི་ལྟ་ཕྱོགས་ལ་ཡིད་བཞིན་ནོར་བུ་ལ་གཟེངས་རྟགས་འདི་ཕུལ་ན་གཟེངས་རྟགས་འདི་གི་ཆེ་མཐོང་འདི་ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་གིས་ཡིད་བཞིན་ནོར་བུ་ཆེ་མཐོང་འདི་ཆེ་རུ་འགྲོ་ཡ་ཅིག་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཐུགས་བསམ་བཞེས་ཡ་འདི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་དེ་འདྲའི་གི་གཟེངས་རྟགས་ད་ཕུལ་ཤོག་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཕུལ་བ་ལ་བརྟེན་ནས་ང་ཚོས་གཟེངས་རྟགས་དེ་འདྲ་ཅིག་འདུག་ཨ་བསམ་བྱས་ནས་བཤད་ཡོད་རེད་མ་གཏོགས་ཅིག་གིས་རེད་བ། ང་ཚོས་པའི་གཟེངས་རྟགས་འདི་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་བཤད་པ་ཅིག་རྩ་བ་ཉིད་མ་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་འདི་ཚོའི་གནས་ཚུལ་རིགས་གཅིག་དབྱེ་བ་འདྲ་བོ་འདི་ཕྱེ་བྱས་ནས་ས་མཚམས་ཅིག་ཤེས་ཐུབ་ན། འོ་འདི་ངས་ད་རིང་ད་ག་ས་ད་ཅིག་དྲན་ཐོག་ཅིག་ལ་ངས་ད་ག་ཞུས་པ་ཅིག་ཡིན། ཨ་ནི་འདི་རྣམ་པ་ཚོ་མཁྱེན་རྟོགས་གནང་དགོས་ཡ་དཔེ་གལ་ཆེན་པོ་རེད། ད་རྒྱལ་བ་ཡིད་བཞིན་ནོར་བུའི་ག་ཚོད་དགོས་རེད། ད་སྐུ་ཚེ་ཧྲིལ་པོ་འདིའི་ནང་ལོགས་ལ་བསླབ་བྱ་སྐྱོན་ཡ་འདི་མཐར་གཏུགས་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ལོགས་ལ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་བྱས་བྱས་ནས་གཉིས་ཀྱི་ནང་ལ་བསྡུས་བསྡད་ཡ་གི་བསླབ་བྱ་བཟང་པོ་འདི་རེད། ད་འདི་གི་ཐོག་ནས་ང་རང་ཚོ་ཡིན་པ་ནི་མི་ཚེ་གང་ཚང་ཡིད་བཞིན་ནོར་བུའི་བཀའ་སློབ་ཉན་བཀའ་ཆོས་ཉན། ཡིད་བཞིན་ནོར་བུ་ལ་ཡ་དུས་དང་རྣམ་པ་ཀུན་ཏུ་གསོལ་བ་སྨོན་ལམ་བཏབ་བྱས་ནས་བསླབ་བྱ་འདི་ཚོ་ང་རང་ཚོ་གི་སེམས་ནང་ལོགས་ལ་བག་ཆགས་ཞེ་པོ་ཅིག་ཡག་པོ་ཅིག་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་ང་རང་ཚོ་གི་རྒྱུན་འཁྱོངས་ཡག་པོ་གནང་ནས་བྱེད་དགོས་ཡ་དང་། ཨ་ནི་སོ་སོའི་གི་བུ་ཕྲུག་སོ་སོའི་གི་གྲོགས་པོ་གྲོགས་མོ། ཨ་ནི་སོ་སོའི་གི་ཆོས་གྲོགས་རྣམ་པ་ཚོ་ལ་དུས་ནས་དུས་སུ་ཕ་ཆུང་ངུའི་གི་ཡ་ཅིག་སྐྱོན་ཅིག་ཡོང་གི་འདུག་ན། ཨོ་ཁྱོད་རང་བཟོད་སྒོམ་བྱེད་ཨ། ཁྱོད་རང་དངོས་གནས་དྲང་གནས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་སྔོན་མ་འདི་འདྲའི་བཀའ་སློབ་ཅིག་གནང་སོང་ཨ། འདི་སེམས་ལ་ངེས་པ་བྱེད་ཨ། མི་ཕ་ཆུང་ངུ་འདི་ཚ་བོ་ཆགས་ཀྱི་འདུག་ན་འདི་སྒང་ལ་ཆུ་གྲང་མོ་བླུག་ཡ་འདི་རྒྱལ་བ་ཡིད་བཞིན་ནོར་བུའི་གི་བཀའ་སློབ་འདི་ཚོ་ཕར་ལམ་སྟོན་བྱས། དེ་ཚོ་ཕར་བཤད་བྱས་ནས་མི་ཕ་ཆུང་ངུ་གི་སེམས་རྒྱུད་འདུལ་ཡ་ལ་རྣམ་པ་ཚོས་གི་དུས་དང་རྣམ་པ་ཀུན་ཏུ་ལ་དེ་འདྲའི་ཅིག་གི་ཕྱག་ལས་དེ་གལ་ཆེན་པོ་ཅིག་བརྩིས་བྱས་གནང་རོགས་གནང་། དེ་མིན་ང་རང་ཚོ་སྤྱི་ཚོགས་ཟེར་ཡ་འདི་ག་རེ་ཟེར་དགོས་རེད། འཁྲུག་ཆ་དོད་པོ་རེད། གཅིག་གིས་བཤད་དུས་འདི་སྒང་ལ་ཡ་མེ་འབར་བའི་སྒང་ལ་ཤིང་གཤགས་པ་ཟེར་བ་ནང་བཞིན་སྣོན་པ་ཅིག་བརྒྱབ། ཨ་ནི་སྐད་ཆ་འདི་ཆེ་རུ་ཆེ་རུ་བཏང་། ཨ་ནི་ནང་གི་རྣམ་པར་རྟོག་པ་ཟེར་དུས་ཁོ་རླུང་རེད། ཁོ་རླུང་འཁྲུག་ཡོང་དུས་རླུང་ལངས། དེ་ནས་སྐད་ཆ་མང་པོ་བཤད་བསྡད་ཡ་དང་དེ་ཚོ་གང་ག་ཡོང་ཡ་གི་རྒྱུ་གཙོ་བོ་འདི་རེད་བ། མི་གཅིག་གིས་བྱེད་ཐུབ་ཀྱི་མ་རེད། ད་གཅིག་འདི་ལ་ཡ་གཞན་པ་གཅིག་གི་ཤུགས་རྐྱེན་གཅིག་གི་འོག་ནས་ཡོང་གི་ཡོད་དུས། རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་སྒྲུབ་པའི་མཆོད་པ་ཅིག་ཕུལ་དགོས་བསམ་གྱི་ཡོད་ན། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཅེས་གསུངས་པ་ནང་བཞིན་རྣམ་པ་ཀུན་ཏུ་སྐྱབས་མགོན་ཡིད་བཞིན་ནོར་བུའི་དགོངས་པ་ཐུགས་ག་རེ་ཟེར་དགོས་རེད། སྐྱབས་མགོན་ཡིད་བཞིན་ནོར་བུའི་དགོངས་པ་ལ་ཡ་དགོངས་པའི་དཀྱིལ་ལ་བཞག་བྱས་ཡིད་བཞིན་ནོར་བུའི་བཀའ་སློབ་སོ་སོའི་གི་མི་ཚེ་ནང་ལོགས་ལ་ཡ་ཚུར་བསླབ་བྱ་དེ་ཡར་ལེན་བྱས། སོ་སོའི་ངོས་ནས་རྒྱལ་བ་ཡིད་བཞིན་ནོར་བུའི་གི་སློབ་མ་ཅིག་ཡིན་པ་འདི་ང་རང་ཚོ་གི་པུ་རུབ་ཏན་ཏན་བྱེད་ཐུབ་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་ནམ་རྒྱུན་ཕ་མ་བཟང་པོའི་གི་བུ་ཕྲུག་དགེ་རྒན་བཟང་པོའི་དགེ་ཕྲུག་བླ་མ་བཟང་པོའི་གི་སློབ་མ་ཟེར་ནས་ལབ་པ་ནང་བཞིན་བླ་མའི་གི་བསླབ་བྱ་དེ་སོ་སོའི་གི་སེམས་ལ་ཉར་བྱས། དེ་གི་ཐོག་ནས་བླ་མ་ལ་ཡར་སྒྲུབ་པའི་མཆོད་པ་ཕུལ་དགོས་ཡ་དེ་ང་རང་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཞེས་བྱས། ད་ངས་འདི་འདྲ་འདྲ་པོ་ཅིག་རེད་བ། སྐད་ཆ་ཐུང་ཐུང་ཅིག་གི་ནང་ལོགས་ལ་འདི་འདྲ་ཅིག་བཞག་ཡ་དང་། ད་གི་སྤུ་གུ་ཚོས་ཞི་བདེ་གི་ག་རེ་ཟེར། ཞི་བདེའི་བསྟོད་གླུ་འདི་དཔེ་མི་སྲིད་ཡག་པོ་བཏང་སོང་། ཞབས་བྲོ་རྒྱག་མཁན་ཚོ་ཞབས་བྲོ་ཡག་པོ་ཞེ་པོ་བརྒྱབ་སོང་། དེ་ཚོ་གང་ག་ང་རང་ཚོ་མ་འོངས་པའི་སོན་རྩ་རེད། དེ་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་ལྟ་སྐྱོང་དང་བདག་པོ། ཨ་ནི་ཕ་མ་རྣམ་པ་ཚོ་གི་དེ་ཚོ་ལ་ཡ་གལ་ཆེ་ཤོས་དེ་ཁྱོད་རང་ཚོ་བོད་པ་རེད་ད། ཁྱོད་རང་ཚོ་བོད་རིགས་རེད་ད། ཁྱོད་རང་ཚོ་གི་བླ་མ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད་ད། ཁྱོད་རང་ཚོ་གི་མིག་ལྟ་སའི་གཞུང་དེ་ནི་ང་རང་ཚོ་བའི་བཙན་བྱོལ་བོད་མིའི་གཞུང་དེ་རེད་ད་ཟེར་བྱས་ནས་དེ་ཚོ་ཁ་ཏ་བསླབ་བྱ་དེ་ཚོ་ཡག་པོ་བྱས་ནས་སྐྱོན་རོགས་གནང་ཟེར་བྱས་ནས་ཞུ་ཡ་དང་། ད་གིན་གཞས་དེ་དང་མཉམ་དུ་ང་ལ་ཡ་སེམས་ནང་ལོགས་ལ་སྒྲུང་ཅིག་འཁོར་སོང་། འདི་ངས་ད་རིང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ཡིན་ཙང་སྒྲུང་འདི་ཞུས་ནས་ནི་ངས་འདི་གཞུག་ལ་བཞག་ཡ་ཡིན། ཞི་བདེའི་བསྟོད་གླུ་འདི་སྔོན་མ་ད་89ལོ་ལ་ཡིད་བཞིན་ནོར་བུ་ལ་ཡ་ཕུལ་བྱས་ནས་བོད་གཞུང་ཟློས་གར་ཚོགས་པས་ཕལ་ཆེར་བཏང་གནང་བ་རེད་དྲན་གྱི་འདུག་འདི་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། ཞི་བདེ་གི་བསྟོད་གླུ་འདི་དཔེ་མི་སྲིད་སྐད་གྲགས་ཆེན་པོ་བྱུང་བ་རེད། ང་རང་ཚོ་ཡིན་པ་ཡིན་ནའི་འདི་ཊེབ་རེ་ཀོཌ་ཟེར་གྱི་རེད་བ་ལ། དེ་འདྲས་ཀྱི་ཀེ་སེ་ཊི་འདི་འཁྱེར་བྱས་རྟག་པར་རེ་ཞིག་བཏང་བྱས་དེ་ཚོ་གང་ག་ཚིག་བློ་ལ་ཟིན་བཏང་བྱེད་མྱོང་ཡོད། ང་རང་ཚོ་ཕར་ཚུར་གསུང་ཆོས་ཡ་མོ་ཊའི་ནང་ལ་འགྲོ་བའི་སྐབས་དེ་ལ་ཊེབ་རེ་ཀོཌ་ག་ཚོད་མེད་མཁན་ཅིག་ཡིན་པ་ཡིན་ན་མོ་ཊ་འདི་བརླག་གི་མ་རེད། དེ་འདྲ་ཡིན་དུས་མོ་ཊའི་ནང་ཊེབ་རེ་ཀོཌ་འདི་ཡིན་གཅིག་མིན་གཅིག་དགོས་རེད། ཨ་ནི་དེའི་སྐབས་ལ་གཞས་དེ་དར་བསྡད་ཡོད་རེད་བ། སེ་ར་ནས་འབྲས་སྤུངས་བར་དུ་ལ་ཡ་གསུང་ཆོས་ལ་འགྲོ་བའི་གི་ལམ་ཞོར་དེ་ཆུ་ཚོད་9་10ཅིག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་མོ་ཊ་གཅིག་གི་ནང་ལོགས་མི་གང་ག་ཤོང་གི་མེད་དུས་མོ་ཊ་གཉིས་གསུམ་མཐུད་མཐུད་མཐུད་ལ་འགྲོ་གི་རེད་བ། ཨ་ནི་དགོང་དག་མཚན་ནང་དགོང་ལ་མོ་ཊ་བཏང་འགྲོ་དུས་ མོ་ཊའི་ཁ་ལོ་བ་དེ་གཉིད་ཅོ་གཉིད་ཅོ་བརྒྱབ། མོ་ཊ་གཅིག་ཨ་ལོག་བརྒྱབ་ནས་རིལ་བ་རེད། ཨ་ལོག་བརྒྱབ་བྱས་རིལ་བ་རེད། ཨ་ལོག་བརྒྱབ་ནས་རིལ་དུས་རྒྱབ་ལོགས་ཡོང་མཁན་མོ་ཊ་དེ་བཀག་ནས་ཨ་ནི་མི་ཚོས་ག་རེ་བྱས་སོང་ག་རེ་བྱས་སོང་ཟེར་ཚང་མ་ཡར་བཏང་། ཚང་མ་ཡར་བླངས་བྱས་བྱས། སུ་གང་ཅིག་ལ་རྨས་སྐྱོན་བྱུང་ཡོད་མ་རེད། མོ་ཊ་ཨ་ལོག་བརྒྱབ་ནས་རིལ་བ་རེད་དེ་སུ་གང་ལ་རྨས་སྐྱོན་བྱུང་ཡོད་མ་རེད། དེའི་སྐབས་དེ་ལ་ནི་གཞས་དེ་དགའ་བ་ལ་དང་དགའ་བ་ལ་སྐྱིད་པ་ལ་དང་སྐྱིད་པ་ལ་ཟེར་མོ་ཊ་ཨ་ལོག་བརྒྱབ་ཚར་རེད་དེ་གཞས་དེ་དགའ་བ་ལ་དང་དགའ་བ་ལ་དང་སྐྱིད་པ་ལ་དང་སྐྱིད་པ་ལ་ཟེར་བྱས་ནས་གཞས་དེ་བཏང་བསྡད་བཞག་བྱས་ཙང་སྐྱབས་མགོན་ཡིད་བཞིན་ནོར་བུའི་ཞི་བདེ་གི་བསྟོད་གླུ་མཆོད་པ་འདི་འདྲའི་གཅིག་གིས་དངོས་གནས་དྲང་གནས་དེའི་སྐབས་དེ་ལ་ཡ་གང་ལྟར་དེའི་མི་དེ་ཚོ་གི་ཚེ་སྲོག་སྐྱོབ་ཐུབ་པ་འདི་འདྲའི་བྱུང་བཞག་བསམ་བསམ་གི་ཨོ་ངས་ད་ག་ཟེར་དགོས་རེད། ཆོབ་ཞུ་ནས་མ་རེད། སྒྲུང་ཞུ་ནས་མ་རེད། དེ་འདྲས་ཅིག་སྣང་བ་ལ་དྲན་སོང་། ངས་འདི་ཁྱེད་རྣམ་པ་ཚོ་ལ་དགའ་དགའ་སྤྲོ་སྤྲོ་གི་ཆེད་དུ་ཞུས་པ་ཡིན། དེ་དང་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ཟེར་དགོས་རེད། སྐུ་ཚེ་དྲང་སྲོང་ཚེ་མཐའ་ཡས་པའི་ངོ་བོ་རྟག་ཏུ་བརྟན་ཡས་དང་། དེ་བཞིན་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་མཛད་པ་འཕྲིན་ལས་རྒྱས་ཡས་དང་། ཁོང་རྣམ་པའི་ཐུགས་བཞེད་ལྷུན་གྱིས་འགྲུབ་ཡས། ཨ་ནི་བོད་ཀྱི་བདེན་དོན་མྱུར་དུ་གསལ་ཡས། བཙན་བྱོལ་ང་རང་ཚོ་སྒྲིག་འཛུགས་ཀྱི་ཨ་ནི་མཚོན་པའི་གི་མཛད་གཙོ་རྣམ་པ་ཚོ་གི་སོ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 ་གི་དམིགས་ཡུལ་དང་འཆར་གཞི་གྲུབ་འབྲས་དེ་ཚོ་གང་ག་ལེགས་ལམ་ཡག་པོ་བྱས་ནས་འགྲོ་ཡ། ཨ་ནི་མགྱོགས་ནས་མྱུར་དུ་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་འཆར་ཡ། འཛམ་བུ་གླིང་འདི་ལ་ཞི་བདེ། ཞི་བདེ་གི་ག་རེ་ཟེར་དགོས་རེད། དཔལ་ལ་བདེ་སྐྱིད་ཀྱི་འཚོ་བྱས་ནས་ག་རེ་ཟེར་དགོས་རེད། དམག་འཁྲུག་ལ་སོགས་པ་དེ་དག་ཐམས་ཅད་ཞི་ཡ་གི་བསྔོ་བ་སྨོན་ལམ་དང་བཅས་བྱས་ངས་འདི་རྣམ་པ་ཚོ་གང་ག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་འདི་བཞག་གི་ཡིན། ཐུགས་རྗེ་གནང་། ཆོས་འཁོར་རིན་པོ་ཆེ་ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ།